ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་རྒྱ་གར་རྒྱལ་ས་ལྡི་ལིར་བཞུགས་མཁན་གློག་བརྙན་སྒྲིག་སྦྱོར་བ་བསྟན་འཛིན་དཀོན་མཆོག་ལགས་ཡིན། ཁོང་གཞི་རིམ་སློབ་གྲྭ་རྡ་ས་བོད་ཁྱིམ་ནས་གནང་བ་དང་། ལྡི་ལིའི་གཙུག་ལག་ཁང་ནས་ཆེས་མཐོའི་སློབ་སྦྱོང་གནང་ཡོད། དེ་ནས་རིམ་བཞིན་གློག་བརྙན་སྒྲིག་སྦྱོར་གྱི་ཕྱག་ལས་གནང་འགོ་ཚུགས་པ་དང་། ཉེ་བའི་ཆར་ཁོང་དང་ཁོང་གི་ལས་རོགས་གཉིས་ནས་སྒྲིག་སྦྱོར་གནང་བའི་དངོས་བྱུང་གློག་བརྙན་མི་ཏུར་བོཇ་ཞེས་པ་དེ་རྒྱ་གར་རྒྱལ་ཡོངས་National Film Award་ནང་སྒྲིག་སྦྱོར་ཐད་རྩེ་ཕུད་ཀྱི་བྱ་དགའ་ཨང་དང་པོ་ལོན་ཡོད་པ་རེད། དེ་རིང་ང་ཚོས་བསྟན་འཛིན་དཀོན་མཆོག་ལགས་སུ་བཅར་འདྲི་ཁག་ཞུ་གི་ཡིན། བསྟན་འཛིན་དཀོན་མཆོག་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་དཀོན་མཆོག་ལགས་ལ་བཅར་འདྲི་མ་ཞུ་གོང་ལ་ཡ་ཨ་ནི་ཁོང་གིས་སྒྲིག་སྦྱོར་གནང་བའི་གློག་བརྙན་མི་ཏུར་བོཇ་གི་ཨ་ནི་ཁྱབ་བསྒྲགས་བྱས་པ་དེ་མར་གཟིགས་རོགས་གནང་། हमारे पिताजी की मृत्यु हो गई है तो पहली तारीख का प्रोग्राम हो तो चिट्ठी पिट्ठी बांटूंगा किधर नहीं, खाना बनाएगा। दबाव नहीं है कि कार्यक्रम ऐसा करना ही है। हमारा गांव ब्राह्मणों का है, लेकिन समाज से ज्यादा जुड़े होने के नाते इनका कार्यक्रम इतना किया जा रहा है। अभी टोटल लगा के 2-2.5 हजार के आसपास। हाँ, 2-2.5 हजार तो ही है। आप जैसे आदमी के लिए 2000 काफी है, मतलब उसकी व्यवस्था तो करनी पड़ेगी ना आपको। अब आप जैसे कुशवाहा हो, पिछड़ी जात में आए रहे और पिछड़ गए। हाँ, जो पैसे से काम आना था प्रोग्रेस में, विकास में, वो लगा देंगे आपको 13वीं में। जो परंपराओं से हमारे पुरखा बुजुर्ग वो जो करते आ रहे हैं, उसको तो कर्म को तो करना ही करना पड़ेगा। तो ऐसे ही आप मजबूरी समझिए, चाहे समाज का दबाव। ཨ་ནི་ད་བསྟན་འཛིན་དཀོན་མཆོག་ལགས་ཁྱེད་རང་ཅིག་རྒྱ་གར་རྒྱལ་ཡོངས་ཀྱི་ཨ་ནི་བྱ་དགའ་གཟེངས་རྟགས་དེ་འདྲ་རག་དུས་ཙ་ནས་དངོས་གནས་ཞེ་དྲག་གི་གཟི་བརྗིད་ཅན་ཞིག་རེད། ཁྱེད་རང་གི་ཨ་ནི་སེམས་པའི་ནང་ལོགས་ལ་ཐོག་མར་ཨ་ནི་ཚོར་བ་དེ་ག་འདྲ་བྱུང་བ་ཡིན་ན། དང་པོ་ཉིད་ལ་ག་ལབ་དགོས་རེད། གསོལ་རས་འདི་རག་རེད་ལབ་དུས་ཙམ་པ་ད་ང་རང་ཡི་ག་ལབ་དགོས་རེད། ད་འདི་ག་ཧ་ལས་བསམ་བསམ་མ་སོང་། ཨ་ནི་གང་ལྟར་གསོལ་རས་རག་པའི་ཉི་མ་འདི་ནས་བཟུང་ནས་ཨ་ནི་ད་ག་ལབ་དགོས་ང་ཚོ་ད་ཕྱི་རྒྱལ་ལ་རེད། རྒྱ་གར་ལ་རེད། ང་རང་ངོ་ཤེས་པ་རེད། ད་གང་ལྟར་བོད་རིགས་ཚང་མ་གིས་ཨ་ནི་བཀྲ་ཤིས་བདེ་ལེགས་དང་ཨ་ནི་ཁོང་ཚོའི་འཚམས་འདྲི་ཡོད་ལབ་དུས་ཙམ་པ་ཨ་ནི་ང་རང་ཡི་དགའ་བོ་བྱས། ཨ་ནི་གང་ལྟར་ད་བོད་རིགས་ཚང་མ་འདྲ་ཞིག་དགའ་བོ་བྱུང་དུས་ང་རང་ཡི་ད་ག་ལབ་དགོས་རེད། དཔེ་དགའ་བོ་བྱུང་སོང་། ལགས་རེད། གསོལ་རས་རག་རེད། ལགས། ལགས། ལགས་རེད། ད་ཅིག་རྒྱ་གར་ནང་ལོགས་ཅིག་ད་རྒྱ་གར་རྒྱལ་ཡོངས་ཀྱི་ད་གློག་བརྙན་གྱི་བྱ་དགའ་ད་ལྟ་འདི་National Film Award་ཟེར་དུས་ཙམ་པ་དངོས་གནས་ཀྱི་ད་ཞེ་དྲག་གི་གཟི་བརྗིད་ཅན་ཞིག་རེད། ད་དཔེར་ན་ད་བོམ་བེ་ལ་ཡོད་པའི་གི་བོ་ལི་ཝུཌ་ད་གློག་བརྙན་མང་པོ་ཅིག་འདི་ནང་ལོགས་ཚུད་ཀྱི་ཡོད་མ་རེད། བསྟན་འཛིན་དཀོན་མཆོག་ལགས་ཁྱེད་རང་འདི་གློག་བརྙན་འདིའི་ནང་ལོགས་ཅིག་འཛུལ་ཞུགས་གནང་ཡས་དེ་ནི་ཐོག་མ་ག་འདྲ་ཞིག་བྱུང་བ་ཡིན་ན། ད་ལྟ་སན་ཇིབ་མོང་ག་ང་རང་གི་སྔོན་མ་2001ནས་ང་ཚོ་མཉམ་དུ་ལས་ཀ་བྱེད་ནི། ང་རང་ཀོ་ལེཇ་སྐབས་སུ་ནས་ཏིས་ཏིས་ཁོ་རང་རྩ་ནས་སྦྱངས། ཨ་ནི་ཁོ་རང་རྩ་ནས་ལས་ཀ་བྱེད་དུས་ཙམ་པ་ལ་ཁོ་རང་ལས་ཀ་ཨེ་འདྲ་ག་ལབ་དགོས་རེད། ད་ལྟ་ཌོ་ཀུ་མེན་ཊི་རི་ལབ་དུས་ཙམ་པ་ལ་ཨེ་ཌི་ཊིང་བྱེད་དུས་ག་ལབ་དགོས་རེད། ད་དུས་ཚོད་རིང་པོ་ཅིག་ག་ལ་ཨེ་ཌི་ཊིང་བྱེད་དགོས་དུས་ཨ་ནི་མི་གཅིག་ད་ཁོ་རང་མཉམ་དུ་ང་ལས་རོགས་བྱེད། ང་གཉིས་མཉམ་དུ་བྱེད་དགོས་ལབ་ནི་ཁ་སང་ངས་ལབ་སོང་། ཨ་ནི་ང་གཉིས་མཉམ་པོ་བྱེད་ཡིན། ད་གཙོ་འདྲ་བོ་དེ་ད་སན་ཇིབ་མོང་ག་བྱེད་རེད། ཨ་ནི་རྗེས་ལ་ངེད་ཀྱིས་མཉམ་དུ་བྱེད་ནི་ཨེ་ཌི་ཊིང་བྱེད། ཨེ་འདྲ་བྱེད་ན་ང་ཚོ་མཉམ་དུ་ལས་ས། ང་ཚོ་མ་གཞི་ཁོ་རང་ནས་ནམ་རྒྱུན་ནས་ད་ལྟ་ལས་ཀ་དཔེ་ཆ་ལྡི་ལི་ནང་ལོགས་ལྡི་ལི་འདྲ་བོ་ཞིག་རྒྱ་གར་རྒྱལ་ས་ལྡི་ལི་འདྲ་བོ་ཞིག་ཡིན་པ་ཡིན་ན་ག་ལབ་དགོས་རེད། ཡིན་ཡང་རྒྱ་ཆེན་པོ་བྱས་ཡིན་ནའི་ལས་ཀ་ཨེ་འདྲའི་ལས་ཀ་སྐབས་སུ་ཚེ་དུས་མི་ཞེ་དྲག་ག་ལབ་དགོས་རེད་མང་པོ་མེད་སྐྱོ་འདྲ་བོ་བྱས། ཨ་ནི་ལས་ཀ་ངོ་ཤེས་མ་ཤེས་པ་འདྲ་བྱེད་དུས་ཙམ་པ་ཨ་ནི་མི་ཉུང་ཉུང་འདྲ་བོ་བྱས་ར། དེ་དུས་ང་ཡི་སན་ཇིབ་མོང་ག་མཉམ་དུ་ང་གཉིས་མཉམ་དུ་བྱས་ཡིན་པ་ལས་ཀ་དེ། ལགས་སོ། ཨ་ནི་ལགས་ད་ལྟ་འདི་རྣམ་པ་ཚོས་ད་ལྟ་འདི་སྒྲིག་སྦྱོར་གནང་ཡས་ཀྱི་གློག་བརྙན་མི་ཏུར་བོཇ་ཟེར་དེ་ཨ་ནི་འདི་ནང་དོན་ག་རེ་རེད། སྤྱིར་བཏང་འདི་སྒྲུང་འདི་ག་རེ་ཆགས་ཀྱི་ཡོད་རེད། མི་ཏུར་བོཇ་ལབ་ཡས་དེ་ད་རྒྱ་གར་གྱི་ཚིག་རེད་བ། མི་ཏུར་ལབ་ན་ད་འདས་གྲོངས་འགྲོ་ཡས་དེ་བྱས། ཨ་ནི་བོཇ་ལབ་ཡས་དེ་ངས་དངོས་གནས་བྱས་ན་བོག་རེད། བོག་ལབ་ཙམ་པ་ཁོང་ཚོ་ང་ཚོ་དཔེར་ཆ་བཞག་ན་བོད་པའི་ང་རང་ཚོ་རིག་གཞུང་བྱས་སོང་ན་ང་ཚོ་བདུན་ཚིགས་བཏང་གི་ར། མི་གྲོངས་ཚར་ན། འདས་མཆོད་ཟེར་གི་རེད་བ་ལགས། ལགས་འོང་། འདི་དང་གཅིག་པ་གཅིག་རྐྱང་། ཨ་ནི་རྒྱ་གར་ཁོ་རང་ཚོ་ཧིན་རྡུ་ལུགས་སྲོལ་ལ་ཁོང་ཚོ་མི་གྲོངས་ཚར་ནས་ཉི་མ་13པ་དེ་ལ་ཁོང་ཚོ་ཁ་ལག་ཞིག་བཏང་གི་ཡོད་ས་ར། ལགས་འོང་། འདི་ཁ་ལག་བཏང་ཡས་འདི་ནང་ལོགས་ལ་ད་ལྟ་ཡུ་པི་ནང་ལོགས་ལ་ད་ཁོང་ཚོ་གི་ད་ག་ལབ་དགོས་རེད། ཁོ་རང་ཚོ་གི་ད་ཡང་རིག་གཞུང་བྱས་ནས་ཕལ་ཆེར་ད་ག་ལབ་དགོས་རེད། གྲོང་གསེབ་མི་ཚང་མ་འགྲོ་ཆེད་ཁ་ལག་བཏང་གི་ཡོད་ས་ར། ལགས་འོང་། གྲོང་གསེབ་མི་ཚང་མ་ལ་ད་ཚང་མ་ཕལ་ཆེར་མི་2000 2500ལ་ཁ་ལག་བཏང་དགོས་དུས་ཨ་ནི། འོ་ཙི་ལགས་འོང་། ཡུ་པི་ནང་ལོགས་ད་ལྟ་ས་ཆ་ད་ལྟ་ཁ་སང་གི་ལྟད་མོ་བཟོས་ས་དེ་དཔེར་ན་ཅམ་བལ་ལབ་ཡས་ནང་ལོགས་ཕལ་ཆེར་གྲོང་གསེབ་གང་ས་ག་ལབ་དགོས་རེད། བུ་ལོན་བ་ལས་བསྡད་ས་ར། ཁ་ཅིག་ན་ད་འདི་ཁ་ལག་བཏང་བྱེད་དུས་མི་སྐྱོ་བོ་བྱས། ཨ་ནི་ཨ་འདྲ་ཞིག་ཡིན་ས་ར། འདིའི་སྐོར་ལ་ད་ལྟད་མོ་འདི་བཟོས་ར། ལགས་སོ་ལགས་སོ། ཨ་ནི་མི་ཚང་གཅིག་གིས་འགྲོ་གྲོན་བཏང་བར་བྱས་ན་གཅིག་ཁ་ལག་བཏང་ཐེངས་གཅིག་ལ་ཡ་ག་ཚོད་ཅིག་འགྲོ་གི་ཡོད་རེད། དངུལ་གྱི་གཅིག་རོབ་ཙམ་བརྒྱབ་པ་ཡིན་ན། ཉུང་ཤོས་ཉུང་ཤོས་ལས་ འབུམ་གཉིས་དང་ཕྱེད་ཀ་གསུམ་འགྲོ་གི་ཟེར། ཨ་ལེ་ལགས་སོ་ལགས་སོ། ད་དེ་གྲོང་གསེབ་པ་ཅིག་ཡིན་དུས་ཙང་ནས་ཞེ་དྲག་གི་ཕོན་ཆེན་པོ་ཆགས་ཀྱི་ཡོད་རེད་བ་ལགས། ལགས་འོང་། ལོ་དེ་མི་གྲོངས་ཚར་ན་ད་དཔེ་དཀའ་ལས་ར་ཁོ་རང་ཚོ་ལ། ཨ་ནི་འོ་ཅི་ནི་མི་ཏུ་བྷོག་ལབ་དེ་ལ་ཁོང་ཚོ་གི་ད་ག་ལ་བ་ད་ལྟད་མོ་བཟོ་མཁན་གྱི་བྷོཇ་ལབ་ཟེར། བྷོཇ་ལབ་ན་ད་རྒྱ་གར་ན་དཔེ་ཆ་བཞག་ན་བྷོཇ་ལབ་ན་ད་དཀའ་ལས་འདྲ་བོ་ཅིག་ལྗིད་ཁོག་འདྲ་བོ་ཅིག་གྲོངས་ཚར་ནི་ཅིག་ད་དཀའ་ལས་འོང་ཅིག death feast ལབ་ན་ད། ལགས་སོ་ལགས་སོ། བསྟན་འཛིན་དཀོན་མཆོག་ལགས་ཁྱེད་རང་གིས་གཟིགས་པ་ཡིན་ན་ཅིག་གློག་བརྙན་གྱི་སྒྲིག་སྦྱོར་གནང་ཡ་དང་ད་ཨེ་ཌི་ཊར་གནང་ཡ་དེ་ཅིག་ཨ་ནི་གལ་ཆེ་ལོས་ག་ག་གཟིགས་ཀྱི་ཡོད་ཡིན་ན། ཕིལམ་ད་ག་འདྲ་ལྟད་མོ་བཟོ་དུས་ཙམ་པ་ལ་སྒྲིག་སྦྱོར་བྱེད་མཁན་དེ་གལ་ཆེ་ཤོས་འདྲ་བོ་རེད། ད་ག་འདྲ་དཔེ་ཆ་བཞག་ན་ཧོ་ལི་ཝུཌ་འདྲ་བོ་ལ་ཡིན་པ་ཡིན་ན། ད་ག་ལབ་དགོས་རེད། ཕིལམ་མང་ཆེ་ཨེ་ཌི་ཊིང་མང་ཆེ་བུད་མེད་ཐོན་བྱེད་ཀྱི་ད་བུ་ཙམ་བྱེད་ཀྱི་མི་འདུག་ག་ཅི་ལབ་ན་ད་ག་ལབ་དགོས་རེད། ཌའི་རེག་ཊར་དེ་གི་ད་སློབ་བྱ་ལྟད་མོ་དེ་ཟླ་བ་གཅིག་ཟླ་བ་གཉིས་འདྲ་ཁ་ཤས་ལོ་ནས་འགོར་ནས་ཨ་ནི་པར་རྒྱབ་ནས་ཕྱིན་ཁྱེར་ཡོང་དུས་ཙམ་པ་ད་དཔེ་ཤུ་ཊིང་བྱེད་རྒྱུ་ན་ལྷོད་ལྷོད་ཕྱིན་ལྟ་མཁན་ཅིག་ད་ག་འདི་ག་ག་ལབ་དགོས་རེད། ད་ག་དཔེ་ཆ་བཞག་ན། ང་ཚོ་ག་ལབ་དགོས་རེད་ད། ད་ག་འདྲ་སྤུ་གུ་གསོ་སྐྱོང་བྱེད་པ་ནང་བཞིན་ཆུང་ཆུང་སྐབས་སུ་ནི་ད་ག་ལེ་ག་ལེ་ཨེ་འདྲ་ནང་བཞིན་བྱེད་དུས་ཙམ་པ་ལ་ཨེ་ཌི་ཊིང་གལ་ཆེ་ཤོས་འདྲ་བོ་ཞིག་རེད་བསམ་གི། ང་རང་སྔོན་མ་དང་པོ་དང་པོ་སྦྱང་དུས་ནི་ཨེ་ཌི་ཊིང་དང་ཤོས་ཨེ་ཌི་ཊིང་སྦྱང་དུས་ཙམ་པ་ལ་དེ་གལ་ཆེ་ཤོས་འདྲ་བོ་མཐོང་སོང་། ལགས་སོ་ལགས་སོ་ལགས་སོ། ཨ་ནི་བསྟན་འཛིན་དཀོན་མཆོག་ལགས་ད་རྣམ་པ་ཚོའི་གློག་བརྙན་མི་ཏུར་བྷོཇ་དེ་ཨ་ནི་དེ་ད་སྒྲིག་སྦྱོར་གྱི་ཐོག་ལ་ཅིག་བྱ་དགའ་ཨང་དང་པོ་ཐོབ་པ་རེད། ཨ་ནི་ད་རྣམ་པ་ཚོས་དེ་ལ་ཅིག་དམིགས་བསལ་གྱི་ཅིག་ཁྱད་ཆོས་རེ་ག་རེ་ཡོད་རེད། ཅིག་སྒྲིག་སྦྱོར་གྱི་ངོས་ནས་གཟིགས་པ་ཡིན་ན་ད་ཨེ་ཌི་ཊིང་བྱེད་སྟངས་ནས་ཅིག་གཟིགས་པ་ཡིན་ན་དེ་ཅིག་བྱ་དགའ་ཐོབ་དགོས་ཡ་གི་ཁྱེད་རང་གི་བསམ་ཚུལ་དེ་ག་རེ་ཟེར་དགོངས་ཀྱི་འདུག་ལྟད་མོ་དེ་དཔེ་ག་ལབ་དགོས་རེད། དཀྱུས་མ་ནང་བཞིན་བྱས་ར་ན་ནི་ག་ལབ་དགོས་རེད། དེ་འདྲས་རེད་ཕན་འབྲས་རེད་ལ་ནམ་རྒྱུན་ང་ཚོ་ཡིན་ན་ད་ལྟ་སྐད་བླུག་པའི་ནང་བཞིན་རེད། གང་ཅི་མ་གཏོགས་ད་ཨེ་འདྲ་ཚང་མ་འགྲོ་ཅིག་སྒྲིག་སྦྱོར་བྱེད་དུས་འདི་ཏོག་ལོགས་ཀ་ག་རེ་ལབ་ན་ལྟད་མོ་ཁོ་རང་ཞིག་ག་འདྲས་འགྲོ་བ་ནང་བཞིན་འགྲོ་བ་མ་གཏོགས། འདིའི་ཐོག་ལ་ཨེ་འདྲས་ཡག་ག་རེད་ཨེ་འདྲས་སྡུག་ག་རེད་ལབ་ནས་ང་ཚོ་གི་རྒྱབ་ལོགས་ཀྱི་ད་སྐད་ལབ་ར་ཝོའི་སི་ཨོ་ཝར་ལབ་ར་ཨེ་འདྲས་གང་ཡང་ཡོད་མ་རེད་ཕིལམ་འདི་ལ། ནང་ཅི་ད་རྒྱ་གར་རྒྱལ་ཡོངས་ནང་ལོགས་ཅིག་གི་ད་དེ་National Film Awards ད་དེ་རྒྱ་གར་རྒྱལ་ཡོངས་ནང་ནས་ཅིག་གློག་བརྙན་གྱི་ཅིག་རྩེ་ཕུད་དེ་འདྲ་གདམ་གྱི་ཡོད་རེད། དེ་གདམ་སྟངས་དེ་ག་འདྲས་གདམ་དགོས་ཀྱི་ཡོད་རེད། དཔེར་ན་རྣམ་པ་ཚོས་ཅིག་གློག་བརྙན་དེ་ཕར་ཕུལ་ཨ་ནི་ཁོ་རང་ཚོས་ཅིག་གཟིགས་ཀྱི་ཡོད་རེད་པས། ཡང་རྣམ་པ་ཚོས་བཟོས་པ་ཙམ་གྱིས་ཁོང་ཚོས་དོགས་ཤུགས་ཀྱིས་ཡ་ཅིག་གདམ་ཡས་ཅིག་ཆ་རྐྱེན་རུ་ཆགས་བསྡད་ཀྱི་ཡོད་རེད། འདི་སྐོར་ལ་ང་རང་ལ་ཉམས་མྱོང་ཞེ་དྲག་ད་མེད་ར། ཡིན་ནའི་ཁ་སང་ག་ལབ་དགོས་རེད། ང་ཚོ་གསོལ་རས་དང་པོ་ད་ག་ལབ་དགོས་རེད། འདི་National Award རག་རེད་ལ་གསོལ་རས་ད་ལྟ་འདི་ཌའི་རེག་ཊར་ཨ་ཀང་ཤ་སུད་ཀྱིས་ང་ཁ་སང་མུམ་བྷའི་ལ་ད་ལྟ་ལས་ཀ་བྱེད་དུས་ཁོ་རང་གིས་ཁ་པར་བཏང་གནང་ས། ཨ་ནི་ཁ་པར་བཏང་ནས་National Film Award ཁྱེད་རང་ལ་རག་རེད། Best Editing ཁྱེད་རང་དང་སན་ཇིབ་མོང་ག་ཁྱེད་གཉིས་ལ་རག་རེད་ལབ་དུས་ང་ག་ལབ་དགོས་རེད། ཡིད་ཆེས་བྱུང་མ་སོང་། ད་ཡིན་National Film Award འདི་ད་ལྟ་ག་ལབ་དགོས་རེད། དབྱེ་བ་གཉིས་ནང་ཕྱེ་གི་འདུག Feature Film དང་Non-Feature Film ལབ། ལགས། ཨ་ནི་དེ་ལ་Directorate of Film Festival གིས་ཨ་ནི་འདི་བྱེད་དགོས་ཟེར་ག་ལབ་དགོས་རེད། ཇུ་རི་མེམ་བར་ལབ་ར། ཕིལམ་ནང་ལོགས་ལ་ད་ཨ་ནི་ཁོང་ཚོ་བདམས་གནང་མཁན་ཅིག་ཡོད་ར། འོ་ན་འོ་འདི་དཔེ་ཆ་བཞག་ན་ད་ལྟ་རྒྱ་གར་གྱི་ཕིལམ་ཌའི་རེག་ཊར་སྙན་གྲགས་ཆེ་བ་ད་ལྟ་ཤེ་ཁར་ཀ་པུར། ལགས། ནས་གཙོས་པའི་ཨ་ནི་དེ་ནང་བཞིན་གྱི་ཨ་ནི་ཌའི་རེག་ཊར་གཞན་པ་མང་པོ་ར། ཨ་ནི་ཁོ་རང་ཚོ་གི་ཨ་ནི་ལྟད་མོ་ད་ཕན་ཆད་ལྟད་མོ་ད་རྒྱ་གར་རྒྱལ་ཡོངས་ནང་ལོགས་ལྟད་མོ་སླེབས་དུས་ལྟད་མོ་འདི་ཚོ་ཚང་མའི་ནང་བདམས་དགོས་ཟེར་ར། ལགས་ལགས། ཨ་ནི་ལྟད་མོ་འདི་བདམས་གནང་དུས་ད་ཡིན་ག་ལབ་དགོས་རེད། ཨ་ནི་ཌའི་རེག་ཊོ་རེཊ་གི་ཇུ་རི་བདམས་མ་ཐུབ་མ་གཏོགས་ཨ་ནི་དེའི་རྗེས་ལ་ཇུ་རི་གི་ད་ག་ལབ་ཌའི་རེག་ཊོ་རེཊ་གི་ཁོང་ཚོ་ཉེན་ཁ་ཆོག་མཆན་བྱེད་ཆོག་ཨེ་འདྲ་ལབ་ནས་ཅེས་ཡོང་སྲིད་ཡོད་ས་མ་རེད། ཨ་ནི་ཁོ་རང་ཚོ་ཇུ་རི་རང་གི་འདོད་པ་བྱས་ཁོ་རང་རང་ཚོ་གི་ད་ཁོ་རང་ཚོ་གྲོས་བསྡུར་བྱས་ཨ་ནི་འོ་འདི་གི་ཕིལམ་འདི་ཡིན་ཟེར། མ་གཞི་ཁོ་རང་ནས་ཇུ་རི་བར་དུ་སླེབས་སྐབས་སུ་ཕིལམ་ཕལ་ཆེར་བརྒྱ་ཕྲག་ཞིག་མ་གཏོགས་སླེབས་ཀྱི་མེད་ཟེར། ཁ་ཅིག་ན་ཁོ་རང་ཚོའི་ནང་ལོགས་ལ་ལས་སླ་པོ་མེད་ཟེར་དེ་ག། རྣམ་པ་ཚོའི་གི་གློག་བརྙན་དེ་ཅིག་གི་ཌོ་ཀུ་མེན་ཊི་ད་དེ་ཅིག་དངོས་བྱུང་གི་གློག་བརྙན་ཆགས་དུས་ཙང་ནས་ད་བེད་ཁོ་རང་དངོས་གནས་ཀྱི་ད་དུས་རྒྱུན་དུ་ཅིག་མང་ཚོགས་ནང་ད་ལྟ་སའི་གི་གློག་བརྙན་ཁང་དེ་ལ་ད་ཕལ་ཆེར་སླེབས་ཀྱི་མ་རེད་བསམ་གྱི་འདུག་ད་རྣམ་པ་ཚོས་དེ་ཅིག་མཐའ་མ་སྟོན་ས་དེ་ག་པར་བསྟན་གནང་གི་ཡོད་རེད་ཅིག་ཡིན་འདི་ད་ལྟ་འདི་ཕིལམ་འདི་པྲོ་ཌིའུ་སར་འདི་NHK ལ་ནི་ད་ལྟ་ཀོ་རི་ཡ་ནས་འདི་པྲོ་ཌིའུ་སི་བྱས་ཟེར་ར། པེ་ཤ་འདི་ད་ག་ལབ་ར་དངུལ་གྱི་རྒྱབ་སྐྱོར་འདི་ཕ་ནས་བྱས། ཨ་ནི་ལྟད་མོ་འདི་ཕ་གའི་ཆེད་དུ་བཟོས་རྒྱུ་ར། འདི་མཉམ་དུ་ཨ་ནི་ཕིལམ་ཕེ་སི་ཊི་ཝལ་འདྲ་མི་འདྲ་ལ་འདྲ་བཏང་ཡིན་ས་རེད། ཨ་ནི་འདི་མཉམ་དུ་ལ་ག་ལབ་རེད། ད་ག་ལེ་ག་ལེ་ལཱ་སི་ལ་ནི་ད་ལྟ་ཨིན་ཊར་ནེཊ་ནང་ལོགས་སླེབས་འདུག་གོ། ལགས་ལགས། ད་རྣམ་པ་ཚོས་ཀྱི་ཅིག་བཟོ་ཚོང་ལས་ཀ་གི་Mok Star Media Entertainment ཟེར་ཅིག་ད་འདི་ག་རེ་ཡིན་པ་འདི་ཅིག་འགྲེལ་བཤད་གནང་དང་། Mok Star Media ལབ་འདི་དང་པོ་ད་ང་ཚོ་ང་བྱས་ཨ་ནི་ང་རང་གི་པཱར་ཊ་ནར་རེཤ་མ་པྲི་ཏམ་སིང་བྱས་ཨ་ནི་ཨ་ནེཤ་པ་བི་ཏྲན་བྱས་ཨ་ནི་རོ་ཧན་ཇུ་རི་ལ་ང་ཚོ་ད་མི་བཞི་གིས་གཙོས་པའི་ཨ་ནི་ད་ང་ཚོ་ལས་ཀ་ལས་ཀྱི་ལས་ཀྱི་ཨ་ནི་ལས་ཀ་ལ་དཔག་པའི་ཨ་ནི་མིང་མི་ལ་ལེན་ཨ་ནི་ང་ཚོ་ལས་ཀ་བྱེད་དགོས་ར། ལགས་རེད། ཨ་ནི་མོག་སི་ཊར་ལབ་དེ་མིང་དང་པོ་དེ་ཐོན་ལབ་དུས་ཙམ་པ་ལ་འདིར་ངས་ད་ལྟ་འདི་ཡིན་ཟེར་ད་ག་ལབ་རེད། ང་རང་ནང་ལ་རེད། ལྡི་ལི་ལ་རེད། དྷ་རམ་ས་ལ་ལ་ཞི་མི་ལ་དགའ་བོ་དཔེ་ཡོད། ཞི་མི་མང་པོ་དཔེ་ཡོད་ར། ཨ་ནི་ད་ལྟ་ཨིང་ལན་དུ་བ་ལ་མོ་གི་ལབ་ནས་ཞི་མི་རྒྱགས་པ་རྒྱགས་པ་ལབ་ཡོད་ཟེར་ར། ཞི་མི་རྒྱགས་ལུགས་ལ་མོ་གི་ལབ་ཡོད་ཟེར། ཨ་ནི་ད་ང་ཚོ་རོག་སི་ཊར་ལབ་དེ་ལ་ད་ག་ཚིག་ཕར་ཚུར་ཚིག་སྦྱོར་དེ་བཟོས་ནི་མོག་སི་ཊར་ལབ་ནི་བཟོས་ར། བསྟན་འཛིན་དཀོན་མཆོག་ལགས། ཁྱེད་རང་དེ་ཐོག་མར་ཅིག་ད་ལྟ་དེ་སྒྲིག་སྦྱོར་གྱི་ད་ལྟ་དེ་ཕྱག་ལས་མ་གནང་སྔོན་ལ་ཡང་ཅིག་ཡང་བཟོ་ཚོང་ལས་ཀ་ཁག་གཞན་པ་དེ་འདྲ་ལ་ཅིག་ཕྱག་ལས་མང་པོ་གནང་འདུག་བ། དེ་ཕྱག་ལས་ཡང་དེ་གཞན་པ་ག་པར་ག་པར་གནང་ཡིན་ན། ཀོ་ལེཇ་བྱེད་དུས་ཙམ་པ་ལ་རྡ་རམ་ས་ལ་ནས་ལྡི་ལི་སླེབས་ར། ལྡི་ལི་སླེབས་དུས་ཙམ་པ་ལ་ད་ལྟ་སན་ཇིབ་མོང་ག་མཉམ་དུ་ཀོ་ལེཇ་ཕལ་ཆེར་ད་2001ལ་ང་ཚོ་ཐུག་ར། ལགས། 2001ལ་ཐུག་དུས་ཙམ་པ་ཁོ་རང་སྒྲིག་སྦྱོར་གྱི་ལས་ཀ་དེ་དུས་བྱེད་དགོས། དེ་དུས་ང་འགྲོ་བྱས་ནི་ཁོ་རང་རྩ་ནས་ཏིས་ཏིས་ཏིས་ད་སྦྱང་ལ་ནི་ཁོ་རང་ལས་ཀ་བྱེད་དུས་ཙམ་པ་ཞེ་དྲག་བསླབ་ལ་ནི་དགེ་རྒན་བྱེད་ཡོད་མ་རེད། ཨ་ནི་སོ་སོ་རྒྱབ་ལོགས་ལ་བསྡད་ག་རེ་ག་རེ་བྱེད་ཀྱི་འདུག་ལྟ་གི་ཡོད། ཁོ་རང་ལས་ཀ་མང་ཆེ་ཅིག་ད་ལྟ་དེ་དུས་བྱེད་ཀྱི་རེད། ག་ལབ་དགོས་རེད། དགོང་དག་བྱེད་ཀྱི་འདུག་ཁ་ཅིག་ན་ན། ཨེ་ཌི་ཊིང་དགོང་དག་ཆུ་ཚོད་7དང་ཕྱེད་ཀ་ནས་ཨ་ནི་ཞོགས་ཀས་ཐོ་རངས་ཆུ་ཚོད་4པ་4དང་ཕྱེད་ཀ་བར་དུ་ཁོ་རང་ལས་ཀ་བྱེད་བསྡད་ཀྱི་གདའ། ལགས། དེ་དུས་མཉམ་དུ་ཁོ་རང་མཉམ་དུ་ཨེ་འདྲས་བསྡད་ཀྱི་བསྡད་ཀྱི་བྱས་ནས་ཕལ་ཆེར་ཉི་མ་ད་ལྟ་ཟླ་བ་གཅིག་མིན་ཙམ་འདྲ་ཅིག་སྦྱངས་ཡིན་པ། ལགས་རེད། སྦྱངས་ལ་ནི་གང་ལྟར་མཉམ་དུ་མཉམ་དུ་འགྲོ། ཨ་ནི་ལྟ་གི་ལྟ་གི་བྱས་ཡིན་པ། ཨ་ནི་དེ་དུས་འདི་བྱས། ཨ་ནི་དེ་རྗེས་ལ་ད་ལྟ་ཌི་ཇི་ཊལ་ཊོ་ཀིས་ལབ་ནི་པྲོ་ཌག་ཤན་ཧའུ་སི་ཞིག་ཡོད་རེད། ཨ་ནི་འོ་དེ་ནང་ལོགས་ལ་ད་ལྟ་ལྟད་མོ་MTVནང་ལོགས་ད་ལྟ་MTVLove Ke Liye ལབ་ནི་ཤོ་ཅིག་བཟོས་གདའ། ལགས་ལགས། དེ་དུས་ཙམ་པ་ཨིན་ཊརན་ཤིབ་བྱས། ཨ་ནི་ཨིན་ཊརན་ཤིབ་ལབ་ན་ད་ག་ལབ་དགོས་རེད། ལས་མེད་གླ་ལབ་དགོས་ར། ཀོ་ལེཇ་སྐབས་སུ་འགྲོ། ཨ་ནི་ཁོ་རང་ཚོ་ལས་ཀ་བྱེད་དུས་འདི་འདི་བྱེད་ཀྱི་བྱེད་ཀྱི་བྱས། ཡིན་ནའི་ང་རང་གི་འདོད་པ་འགྲོ་དེ་ལ་བི་ཌི་ཡོ་ཨེ་ཌི་ཊིང་བྱེད་དགོས་བསམ་ཟེར་ར། ཡིན་ནའི་བི་ཌི་ཡོ་ཨེ་ཌི་ཊིང་ལ་དམིགས་བསལ་བྱས་རག་མི་འདུག་ཁ་ཅིག་ཨིན་ཊརན་ཤིབ་ལབ་དུས་ཙམ་པ་ལ་ཕལ་ཆེར་ད་ག་ལབ་དགོས་རེད། གར་བགོས་ནང་བཞིན་བྱས་ལས་ཀ་ག་རེ་བསྐུལ་ནའི་ཚང་མ་བྱེད་བསྡད་ཡོད་ར། ལགས་རེད་ལགས་རེད། དེ་བྱེད་ཡིན་ནའི་དེ་དུས་ཙམ་པ་ཡག་པོ་བྱུང་སོང་། ག་ཅི་ལབ་ན། གལ་སྲིད་ང་ཨེ་ཌི་ཊིང་གཅིག་པོ་བྱེད་བསྡད་པ་ཡིན་ན་ཕིལམ་མེ་ཀིང་གི་ཨེ་སི་པེག་ཚང་མ་འགྲོ་ཤེས་མ་ར། ལགས་རེད། ཨ་ནི་དེ་དུས་ཙམ་པ་ཉམས་མྱོང་དཔེ་ཡག་པོ་ར། ག་ཅི་ལབ་ན་ཤུ་ཊིང་ག་འདྲས་བྱེད་ཀྱི་ཡོད་མེད། ཨ་ནི་པྲོ་ཌག་ཤན་ད་བེ་སིག་པྲི་པྲོ་ཌག་ཤན་ནས་བྱས་པོསི་པྲོ་ཌག་ཤན་བར་ཚང་མ་ཨ་ནི་ལྟ་ཡ་ར་ས་ཏིས་ཏིས་ཏིས་ཕྱིན། ལགས། ཨ་ནི་ད་དེ་བསྟན་འཛིན་དཀོན་མཆོག་ལགས་ཁྱེད་རང་ལ་ཅིག་ད་དེ་སྒྲིག་སྦྱོར་གྱི་ཐད་ལ་ཅིག་ད་རྒྱ་གར་རྒྱལ་ཡོངས་ཀྱི་བྱ་དགའ་ཏོག་ཙམ་ཐོབ་པ་རེད། ད་དེ་བྱ་དགའ་དེ་ཐོབ་ཚར་བའི་རྗེས་ལ་ཡ་ཅིག་ད་དེ་རྒྱ་གར་གྱི་ནང་ལོགས་ལ་ཁྱེད་རང་ལ་ཡ་དེ་ལྟ་ཚུལ་རུ་མ་འདྲ་རུ་ཞིག་གཟིགས་ཀྱི་ཡོད་ཡིན་ན། ཅིག་ད་བྱ་དགའ་དེ་ཐོབ་ཚར་བའི་རྗེས་ལ་ད་ཁྱེད་རང་ད་འདྲ་གི་མ་རེད་བ་ལ། སྔོན་མ་དེ་དང་། ང་རང་ད་མི་རང་བཙན་རེད། ད་ཡིན་ནའི་ང་རང་བྱ་དགའ་དེ་རག་རྗེས་ལ་ད་དཀའ་ལས་ད་དུང་མང་ང་རྒྱག་དགོས་རེད་བསམ་གྱི་འདུག་ག་ཅི་ལབ་ན་ད་མི་ཚང་མ་གི་མཐོང་ཚུལ་ལོགས་ཀ་རེད། སྔོན་མ་ལས་ཀ་བྱེད་རྒྱུ་ད་ད་དུང་དཀའ་ལས་མང་ང་རྒྱག་དགོས་ཀྱི་རེད་བསམ་གྱི་འདུག་ཡིན་ནའི་ང་རང་ཡིན་ནའི་རྒྱབ་འདོད་འདུག་ལས་ཀ་ཡིན་ནའི་ཡག་ག་བྱེད་དགོས་བསམ་གྱི་འདུག་ལགས་སོ། ད་འདི་མ་ཡིན་པའི་ཡང་ཁྱེད་རང་འཆར་གཞི་དེ་འདྲ་གས་ཡོད་ཡིན་ན། ཅིག་མ་འོངས་ཀྱི་ད་སྒྲིག་སྦྱོར་གྱི་ཐད་ལ་ཡིན་ན་རེད། ཡང་ཁྱེད་རང་རྣམ་པ་ཚོ་ཅིག་གློག་བརྙན་བཟོས་ན་ཡང་དེ་འདྲ་འཆར་གཞི་དེ་འདྲ་གས་ཡོད་ཡིན་ན། ཡེ། ང་ཁ་སང་ད་ལོ་བཞི་ལྔ་ནས་རྡ་རམ་ས་ལ་ལ་ག་ར་ང་ར་ད་སོ་སོ་རང་གི་ག་ལབ་རེད། པྲོ་ཌག་ཤན་ལབ་རེད། ད་ང་རང་རང་དངུལ་བཏང་ང་རང་རང་པར་རྒྱབ་པ་ཡིན། ད་ཕལ་ཆེར་ལོ་བཞི་ལྔ་པར་རྒྱབ་བསྡད་ཡོད་ར། ཨ་ནི་ག་ལེ་ག་ལེ་ད་འདི་ལྟད་མོ་ཞིག་བཟོ་དགོས་བསམ། ད་གལ་སྲིད་ཡང་གཞོན་སྐྱེས་ཚོའི་ནང་ལོགས་ཅིག་ད་འདི་གློག་བརྙན་གྱི་ལས་རིམ་ནང་ལ་ཡ་ཅིག་འཛུལ་ཞུགས་གནང་དགོས་ཀྱི་ཡོད་ན། ཨ་ནི་ཁྱེད་རང་གི་དགོངས་ཚུལ་ལ་ཡ་ཨ་ནི་གལ་ཆེ་ཤོས་དེ་ག་རེ་གནང་དགོས་དགོངས་ཀྱི་འདུག་གལ་ཆེ་ཤོས་ད་སོ་སོ་འདོད་པ་ཡོད་རྒྱུ་ར། ད་གལ་སྲིད་ལྟད་མོ་བཟོ་འདོད་ཡོད་ན་སོ་སོ་འདོད་པ་ཡོད་སོང་ན་ཨ་ནི། ད་ག་ལ་ང་ཚོ་མ་གཞི་བོད་རིགས་ཚང་མའི་ནང་ལ་ཡོད་ཡོད་པ་ར། ད་དཀའ་ངལ་གདོང་ལེན་བྱས་ཏེ་མ་ཤེས་པ་བྱས་གང་ལྟར་ད་མཐའ་འཁྱོལ་བ་ཅིག་རྙེད་ནས་བྱེད་དགོས་བསམ་བྱས་སོང་ན་ཨ་ནི་ལས་ཀ་ག་རེ་ཡིན་ནའི་ལས་སླ་པོ་ཡོང་གི་བསམ་གི་འདུག་ཨ་ནི་འདི་ག་ལ་ག་ལབ་དགོས་རེད། ད་ལྟ་ང་ཚོ་གཞོན་སྐྱེས་ནང་ལོགས་ལ་མང་པོ་འདུག་ད་ལྟད་མོ་བཟོ་མཁན་དང་ཁོང་ཚོ་ཡིན་ནའི་དཀའ་ལས་རྒྱག་དགོས་རེད། ད་གང་ཅིའི་ཐོག་ནས་ད་དེང་སང་ཡིན་ན་ལས་སླ་འགྲོ་རེད། གང་ཅི་ཨིན་ཊར་ནེཊ་ལ་ལྟ་ཡ་ཡོད་རེད། ད་ཅིག་ཁྱེད་རང་གི་དགོངས་ཚུལ་ལ་ཅིག་གློག་བརྙན་བཟོ་མཁན་ཅིག་ཡིན་ན། དཔེར་ན་རྒྱ་གར་ལ་བཞུགས་མཁན་ཡིན་ན་ཡིན་གཅིག་མིན་གཅིག་ཕར་བོམ་བེ་ལ་འགྲོ་ཡ་དེ་གལ་ཆེན་པོ་རེད་དགོངས་ཀྱི་འདུག་བས། ད་ནང་བཞིན་པ་ད་ཨ་མི་རི་ཀ་ཡིན་ན་ཅིག་ཧོ་ལི་ཝུཌ་ལ་ཕར་འགྲོ་ཡ་དེ་གལ་ཆེན་པོ་རེད་དགོངས་ཀྱི་འདུག་བས། དེའི་ཐོག་ལ་ཁྱེད་རང་གཟིགས་ཕྱོགས་ག་རེ་ཡོད་ན། གལ་སྲིད་ཕི་ཅར་ཕིལམ་ལས་ཀ་བྱེད་མཁན་འགྲོ་ཨ་ནི་ཨེ་འདྲ་ཡིན་ན་བོམ་བེ་མ་འགྲོ་རང་འགྲོ་རེད། ག་ཅི་ན་ལྡི་ལི་ནང་ལོགས་ཕི་ཅར་ཕིལམ་ཕལ་ཆེར་དཔེ་ཉུང་ཉུང་རེད་བཟོས་པ་ཡིན་ན། ལའོ། ལྡི་ལི་ལ་མང་ཆེ་ཌོ་ཀུ་མེན་ཊ་རི་དང་ཀོར་པོ་རེཊ་ཕིལམ་ལབ་ར་ཨེ་འདྲ་བཟོས་པ་མ་གཏོགས་ཕི་ཅར་ཕིལམ་ཉུང་ཉུང་དཔེ་རེད། དེ་ནང་བཞིན་ཕྱི་རྒྱལ་གྱི་སྟེང་ཧ་གོ་མེད་ར། ཡིན་ནའི་ཕལ་ཆེར་ཧོ་ལི་ཝུཌ་ཡག་ཤོས་འགྲོ་ཡིན། ག་ཅི་ན་བོམ་བེ་ནང་ལོགས་གལ་སྲིད་འགྲོ་ཐུབ་པ་ཡིན་ན་ཉམས་མྱོང་ཡིན་ནའི་རེད། ག་རེ་ཡིན་ནའི་མང་པོ་རག་འགྲོ་ར། ལགས་རེད་ལགས་རེད། ལགས་སེ། བསྟན་འཛིན་དཀོན་མཆོག་ལགས་དེ་རིང་དུས་ཚོད་རྐྱེན་པས་ད་ག་ལ་ཡ་མཚམས་བཞག་དགོས་བྱུང་སོང་། ང་ཚོ་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། རྣམ་པ་ཚོ་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མ་བསྐྱར་དུ་མཇལ་ཡོང་།